ཚང་མ་ལོ་ལ། བཀྲ་ཤིས་བདེ་ལེགས། ད་ཡུན་རིང་པོ་ཞིག་ལ་ས་ཆ་དེར་སླེབས་སོང་། ས་ཆ་དེར་ལ་ད་ང་ཚོ་ལོན་ཌོན་ལ་བཞུགས་པའི་བོད་པ་ཁ་ཤས་ཀྱིས་དེ་ལ་ས་ཆ་དེ་མཐོང་དུས་ཡ་ཉི་མ་2005་6་7་8་དུ་བ་དྲན་གྱི་རེད། ས་ཆ་དེར་མི་མང་པོ་ལས་ཀ་བྱེད་ས་རེད། ང་རང་དེ་དེ་ལ་ལས་ཀ་བྱེད་མྱོང་། འདི་རེད། ད་ཁེམ་ཌེན་ཊའུན་བྱས། ཁེམ་ཌེན་ཊའུན་སི་ཊེ་ཤན་དེ་འདུག་ཨ་ནི། འདི་ནས་ཕར་མར་ཀེཊ། ད་ཕི་ནས་ཕར་དུག་ལོག་བཙོང་ཡས་དང་ཁ་ལག་བཙོང་ཡས་དང་། འདི་ནས་མར་འཁྲུག་པོ་ཞེ་པོ་ཅིག་རེད། ད་དེ་ལ་ང་ཚོ་ཉི་མ་བོད་པ་མང་ཆེ་སྐྱབས་བཅོལ་ཞུས་ཚར་སོང་རྗེས་ལ་ད་དེ་ལ་ཀེ་ཤི་ཨིན་ཧེན་ཌི། ལག་པ་ལ་པེ་ཤ་དམར་པོ་རག་ཡས་ཆེད་དུ་ལས་ཀ་དེ་དེ་ལ་རག་གི་རེད་ཤུགས་ཆེ། དེ་ལ་མི་མང་ཆེ་ད་ལས་ཀ་བྱེད་ཚར་སྐྱོ་དེ་འདྲ་མང་པོ་ཡོད་རེད། ད་དེང་སང་ཚང་མ་སོ་སོ་སོ་ལས་ཀ་ཡག་ཐག་ཆོད་འགྲིག་བསྡད་རེད་བ། ཉི་མ་ད་སྐྱབས་བཅོལ་ཞུ་དུས་ལས་ཀ་ང་ཚོ་བྱེད་ཆོག་མ་རེད་བ། ལས་ཀ་ནག་པོ་དེ་ལ་བྱེད་ཀྱི་རེད་བ། འོ་འདི་སོང་ཙང་ད་ཐུགས་སུ་ང་དྲན་རྟེན་ཆེད་དུ་བརྙན་ཐུང་ཞིག་བཟོས་ཡིན། ད་དེ་ཁེམ་ཌེན་ཊའུན། ད་ང་ཁེམ་ཌེན་ཊའུན་ལ་ས་ཆ་དེ་ལ་ཡུན་རིང་པོ་ཞིག་གོ་སླེབས། ཡུན་རིང་པོ་ཞིག་གོ་ལ་སླེབས་ད་ས་ཆ་དེ་ལ། ཉི་མ་ཡིན་ན་ཡང་སེ་ཡང་སེ་སླེབས་ཀྱི་རེད། གང་ཡིན་ཟེར་ན་ང་ཚོ་དེ་ལ་ཕུཊ་བོལ་རྩེ་ག་སླེབས་དགོས་རེད་བ། ཕྱིས་སུ་ཕུཊ་བོལ་ཤུགས་ཆེ་ད་ང་ཚོ་ང་དེ་ཚོ་ས་ཆ་ཝི་ལེཇ་ནང་ཆགས་སོང་ཨ། 2002་ད་ནི་ཀོ་རོ་ན་གཞུག་གུ་ནས་ཨ་ནི་ཕ་གི་ལ་ཆགས། གང་ཡིན་ཟེར་ན་ཕུཊ་བོལ་རྩེ་མཁན་མང་ང་འགྲོ་ཅིག་ཕ་གི་ཆགས་ཀྱི་འདུག་ཨ་ནི་འོ་འདི་སོང་ཙང་ཨ་ནི་ད་ལྟ་ཆ་ལ་ད་ཕུཊ་བོལ་ཕ་གི་མུ་མཐུད་ནས་ག་རེ་རྩེ་ན་ཕི་ནི་བར་རྩེ་གི་ཡོད་རེད། ང་ཚོ་ཡིན་འདུག་ས་ཆ་ལ་གང་ཡིན་ཟེར་ན་ཕོ་གསར་མང་ང་ཕི་ནི་བར་འདུག་ད་རི་ཇེན་སི་པཱརཀ་ལ་ཕྱིས་སུ་ད་རྩེ་མི་རྒྱུ་རུ་ཆགས་སོང་། མང་ཆེ་འགྲོ་གི་མི་འདུག་ད་རི་ཇེན་སི་པཱརཀ་དེ་ནས་ཡང་འགྲོ་གི་རེད། ང་རི་ཇེན་སི་པཱརཀ་ལ་འགྲོ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་ད་ལྟ་བོད་ཁྱིམ་སློབ་གྲྭ་ཟུར་པ་ད་ལོན་ཌོན་ལ་མང་པོ་ཡོད་རེད་བ། ཁོ་རང་ཚོ་ལོ་རྟག་པར་ད་བོད་ཁྱིམ་སློབ་གྲྭ་ཟུར་པ་ཚང་མ་མཉམ་རུབ་ཐོག་ནས་འདི་ལ་དཔལ་འབྱོར་བསྡུ་རུབ་འགྲོ་ཆེད་དུ་ཨ་ནི་ཕ་གི་རི་ཇེན་སི་པཱརཀ་ལ་འདི་སྤང་ཆེན་པོ་ཅིག་རེད། འོ་དེ་ལ་ད་དཔལ་འབྱོར་བསྡུ་རུབ་ཀྱི་ཆེད་དུ་ཨ་ནི་ད་གླིང་ག་འདྲ་ཞིག་བཏང་གི་རེད། ཨ་ནི་ཁོ་རང་ཚོ་བོད་ཁྱིམ་སློབ་ཟུར་ཚོ་གི་ཞལ་ལག་བཙོང་། འོ་དེ་འདྲ་འདྲ་བོ་བྱེད་ཀྱི་རེད། ཨ་ནི་རྩེད་མོ་འདྲ་མི་འདྲ་རྩེ། དེ་དང་པོ་ལ་རྩེ། ཨ་ནི་ར་ཕལ་ཊི་ཀེཊ་དེ་འདྲ་བཙོང་དེ་འདྲ་བྱེད་ཀྱི་རེད། ཨ་ནི་ལོ་རྟག་པར་གནང་གི་རེད། དེ་ག་རེ་དམིགས་བསལ་ཁ་སང་དང་གནམ་གཤིས་ཆར་པ་བཏང་འདུག་ད། ད་རེས་དམིགས་བསལ་གྱི་ཆར་པ་ཡ་ཆར་པ་ཅིག་མི་འདུག་གནམ་གཤིས་དཔེ་ཡག་པོ་འདུག་ད་ང་འདི་ནས་ཡར་འགྲོ་དུས་རེད་བ། ཡང་ང་ཚོ་ཕུཊ་བོལ་རྩེ་མཁན་ད་2000་ད་ང་རང་འདྲ་བོ་བྱས་ན་2005་ནས་དེ་རི་ཇེན་སི་པཱརཀ་ལ་ཕུཊ་བོལ་རྩེ་འགོ་བཙུགས་ཡིན་པ། ང་རང་ཕུཊ་བོལ་ཞེ་དྲག་རྩེ་ཤེས་ཀྱི་དང་མེད་དེ་ཡིན་ནའི་ཕུཊ་བོལ་རྩེད་མོ་དགའ་བོ་ཡོད། རྩེད་མོ་དཔེ་དགའ་བོ་ཡོད། ཡིན་ནའི་ད་ཕུཊ་བོལ་ད་དམིགས་བསལ་དགའ་བོ་ཡོད་བ། འོ་ད་དེ་ནས་ཡར་འགྲོ་དུས་ད་ང་ནང་བཞིན་ཡང་ཕུཊ་བོལ་ཉི་མ་རྩེ་མཁན་དེ་ལ་རི་ཇེན་སི་པཱརཀ་ལ་རྩེ་མཁན་མང་པོ་ཡོད་རེད་བ། དེ་ཚོ་ཚང་མ་གིས་ཡང་ལམ་ཁ་དེ་ནས་ཡར་འགྲོ་དུས་ཡང་ཉི་མ་ལྷང་ལྷང་དྲན་བྱེད་བ། ང་ཚོ་ལོན་ཌོན་སྤུ་གུ་ད་ལོན་ཌོན་ཨ་རི་དང་ཧྥ་རན་སི་དང་ས་ཆ་ག་ས་ག་བ་ལ་འགྲོ་ཚར་རྒྱུ་དང་ད་ལྟ་ལོན་ཌོན་ནང་ལ་ཡོད་ན་བི་ཡང་ས་ཆ་དེ་བ་ལ་མ་སླེབས་རྒྱུ་ཡུན་རིང་པོ་འགྲོ་རྒྱུ་དེ་ཚོ་ལ་ངས་དམིགས་བསལ་གྱི་བརྙན་ཐུང་ཅིག་བཟོ་གི་ཡོད། ཚང་མ་ལོ་ལྷང་ལྷང་དྲན་གྱི་རེད། ཨ་ནི་ང་ཚོ་ཕུཊ་བོལ་ཚར་བ་དང་དེ་ནི་ཚང་མ་འདི་ནང་འཛུལ་འགྲོ་གི་ཡོད་དྲན་གྱི་འདུག་པབ་འདི་ནང་ལོགས་ལ་དབྱར་ཁ་ཚ་བ་ཆེ་ག་ལ་ནི་ཁོང་ཚོ་ཚང་མ་འདི་ནས་བི་ཡར་ཉོས་འདི་ནི་མ་བང་འདྲེན་དེ་གི་རེད། ཨ་ནི་ཁོང་ཚོ་གི་བི་ཡར་གཅིག་མངགས་གི་རེད། པའིན་གཅིག་ཚ་བ་ཆེ་ག་ལ་ཁོང་ཚོ་པའིན་དང་པོ་དེ་ཞབས་ཏག་པོ་རྒྱག་གི་རེད། གུ་ལུག་གུ་ལུག་གུ་ལུག་ལ་ཞིམ་ཉམས་པོ་ཞིག་གཏོང་གི་རེད། ཨ་ནི་གཉིས་པ་དེ་ག་ལེ་ག་ལེ། གཉིས་པ་དེ་ག་ལེ་ག་ལེ་མཆོད་ཀྱི་རེད། ཨ་ནི་ང་ད་དེ་ལ་ཞེ་དྲག་དེ་མེད་ཤ་རྒྱགས་ལོག་འགྲོ་གི་ཡོད། མཚམས་མཚམས་ད་དེ་ཁོང་ཚོ་མཉམ་དུ་ད་ག་སྐད་ཆ་བཤད། ཉི་མ་རིང་པོ་འགྲོ་བྱས་ན་གཞན་མ་མང་ཆེ་ཤ་རྒྱགས་ལོག་འགྲོ་གི་ཡོད། ཨ་ནི་ཕྱིས་སུ་དེ་ལ་པབ་འདི་ནང་ལ་ཏོག་ཙམ་རྙོག་དྲ་འདྲ་བྱུང་རེད། ཉི་མ་ང་ཚོ་སྤུ་གུ་མཉམ་དུ། འདི་ནས་དེ་ལ་འགྲོ་ཡ་མཚམས་བཞག་བྱས་ཡིན། རྒྱབ་ལོགས་འདུག་བ་ཅིག་ལ། སྤོས་སོང་། འོ་དེ་འདྲ་རེད། ད་ངེད་ཀྱི་ང་ཚོ་ཕོ་གསར་ཚོ་ལྷང་ལྷང་དྲན་ཞུ་ཡ། ད་ངས་ད་ལྟ་རེ་ཇེནཊ་པཱརཀ་སླེབས་འགྲོ་འདུག་ངས་སྟོན་གོ། ཡང་ཏེས་ཀོ་ཡང་བི་ཌིའོ་རྐྱང་རྒྱབ་འདུག་ཁོ་རང་སྟོན་གྱི་མི་འདུག་ལབ་རེད་ད་ཡང་ཨ་འདི། ཁ་སང་ང་ཚོ་སྦེལ་ཇམ་ལ་ཕུཊ་བོལ་རྩེ་ག་འགྲོ་དུས་ང་ཚོ་གི་ཊིམ་གྱི་ཇེ་ཀེཊ་བཟོས་ཡོད་ར། ཇེ་ཀེཊ་གྱོན་འགྲོ་གི་འདུག་ཇེ་ཀེཊ་དཔེ་ཡག་པོ་བཟོས་རེད་ད། དེ་ཁོང་ཚོ་སོང་ང་ཚོ་གི་ལོ་གོ་ག་འདྲ་ཡག་པོ་འདུག་ཇེ་ཀེཊ་འདི་བཟོས་རེད། ཨ་ནི་ཕ་གིར་ཁྱུག་གྱོན་སྒོ་ང་བཏང་ཆོག་མི་འདུག་ཨ་ནི་ངས་ད་རེས་རེ་ཇེནཊ་པཱརཀ་ལ་འདུག་དུས་རྒྱུན་སློབ་ཟུར་ཚོ་ལ་ངེད་ཀྱི་ཇེ་ཀེཊ་དེ་ཏེས་ཤོག་ཅིག་ཨ་སྐུ་ཚེ་ཞིག་ཇེ་ཀེཊ་དེ་གནང་བ་འགྲོ་མཁན་མང་པོ་ཡོད་ད། ཡ་ཨ་ནི་དེ་འདྲ་རེད་ཟེར། ད་ངས་ད་ལྟ་ཕ་གིར་རེ་ཇེནཊ་པཱརཀ་སླེབས་དུས་ངས་སྟོན་པ། ཡ་ད་ངས་ཁྱེད་ཚོ་HDFC ཕོ་གསར་དང་ལེ་ཇེནཌ་ཚང་མ་ལ་ཅིག་སྟོན་དགོས་ད། ད་ང་ཚོ་འདི་ནས་ཡར་འཛུལ་གྱི་ཡོད། འདི་ནས་ཡར་འདུག་འཛུལ་བ་དང་། འདི་གཟིགས་དང་ལྷན་རྒྱས་ཚོ། ཕོ་གསར་ལེ་ཇེནཌ་དང་ཕོ་གསར་HDFC ཕོ་གསར་ཚང་མ་གཟིགས་རོགས། ད་ཕ་གིར་དཔེ་མང་པོ་བཙལ་ཉི་མ། 2006་7་ཡིན་འདུག་བ་ལ་ད། ཅིག་བཙལ་བཤད་དུས་མཚམས་མཚམས་ང་ཚོ་HDFC སྤུ་གུ་ཕལ་ཆེར་30་སླེབས་ཀྱི་རེད། 30་སླེབས་དེ་རེད་བ། ཨ་ནི་ནོག་ཨའུཊ་དུ་བཙལ་ནས་མི་10་10་བགོ་བཤའ་བརྒྱབ་ནས་བཙལ་དགོས་ཞུ་ད། འོ་དེ་འདྲ་བཙལ་ཨ་ནི་ཕྱིས་སུ་ཉུང་རུ་ཉུང་རུ་ཉུང་རུ་འགྲོ། ཨ་ནི་ཁ་ཤས་ས་ཆ་གཞན་པ་ལ་སྤོས། ཨ་རི་དང་ས་ཆ་རྒྱ་གར་ལོག་འགྲོ། ཨ་ནི་ཁ་ཤས་ནི་སྤུ་གུ་པ་ཕ་ཆགས། ཨེ་འདྲ་ཨེ་འདྲ་བྱས་ནས་ཉུང་རུ་ཉུང་རུ་ཉུང་རུ་ཨ་ནི་ཁ་འཐོར། ཨེ་འདྲ་འགྲོ་ཆགས་སོང་། ཨ་ནི་ཡང་བང་ནས་ཡང་ཕོ་གསར་ཕོ་གསར་ཡར་སླེབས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 ་འགྲོ་བྱས། ཨ་ནི་མུ་མཐུད་ནས་དེར་བཙལ་དེར་ཨ་ནི་2022་ལ་དེ་ནས་ང་ཡང་HDFC ལ་ནས་ད་གང་ཅི་མ་བྱས་ཁོ་ཚོ་རྒན་པ་འགྲོ་བྱས་ང་རང་འགྲོ་བྱས་རོགས་བྱས་ར་མུ་མཐུད་ནས་བཙལ་དེ་རེད། མུ་མཐུད་ནས་ཁོ་ཚོ་མཉམ་བཙལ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 ་གཞུག་གུ་ལ་ཀོ་རོ་ན་སྐབས་ལ་ཨ་ནི་ཕུཊ་བོལ་རྩེ་མི་འགྱུར་བ་དེ་ཆགས་སོང་། ཆགས་སོང་མིན་ད་ནི་ངེད་ཀྱིས་ག་རེ་བྱས་རེད། ད་ངས་ད་ཉི་མ་ང་ཚོ་སྐབས་རྩེ་མཁན་མང་ཆེ་སླེབས་ཀྱི་ཡོད་མ་རེད་པ། ད་ཚང་མ་ཨ་ནི་ངེད་ཀྱི་ལེ་ཇེནཌ་ནང་ཅིག་བཟོས་རེད། ད་ལོན་ཌོན་HDFC ལེ་ཇེནཌ་ཊིམ་ལ་ནི་ངས་གུ་རུབ་ཅིག་བཟོས་རེད། ཨ་ནི་ང་ཚོ་ཀོ་རོ་ན་སྐབས་ལ་ད་ཚང་མ་ཡར་ཤོག་ད་ནང་འཛུལ་མ་བསྡད། ཨ་ནི་གཟུགས་པོ་ལ་དེ་ལུས་སྦྱོང་དགོས་རེད། ཚང་མ་ཉི་མ་ཕུཊ་བོལ་ཉིན་རྒྱུན་རྐྱང་བྱས། ཕུཊ་བོལ་ལ་དགའ་བོ་བྱས། ཨ་དེ་འདྲ་བྱེད་དུས་ད་འཛུལ་མ་བསྡད། ང་ཚོ་ལེ་ཇེནཌ་ཊིམ་ཅིག་ག་ལེ་ག་ལེ་ཅིག་བཟོ་དགོས་རེད་པ། ཨེ་འདྲ་བྱས་ནས་ཨ་ནི་ང་ཚོ་ད་ལྟ་བར་དུ་ད་2022་ནས་ད་ལྟ་བར་དུ་ད་ག་ཅི་མ་ཀོ་རོ་ན་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་མུ་མཐུད་ནས་ལེ་ཇེནཌ་ད་ལྟ་བར་དུ་མུ་མཐུད་ནས་གནས་བསྡད་ཡོད་རེད། ད་དེང་སང་ང་ཚོ་40 plus ལ་ནས་ང་ཚོ་ཡུ་རོབ་ལ་ཨ་ནི་རྐང་རྩེད་སྤོ་ལོའི་འགྲན་བསྡུར་ལ་མཉམ་ཞུགས་བྱས་ནས་ད་ལོ་གཉིས་འགྲོ་གི་འདུག་ད་ད་ལྟ་ཆ་ལ་ཡང་ང་ཚོ་ལེ་ཇེནཌ་འདི་ཊིམ་འདི་དང་བླངས་མ་དང་བླངས་བྱེད་ཀྱི་འདུག་འདི་ཏོག་ཙམ་དཀའ་ལས་འདུག་ཨ་ནི་ཐུག་ག་ནི་མི་འདུག་ཡ། མང་ཆེ་སྤུ་གུ་པ་ཕ་ཡིན་དུས་ཁ་ཤས་སྤུ་གུ་སྐྱེས་ཚར་སོང་བྱས་དེ་ཁ་ཐུག་ཁ་ཐུག་འགྲོ་ཐུབ་མི་འདུག་འོ་འདི་སོང་ད་ཏོག་ཙམ་ཊིམ་བཟོ་ཡ་ལ་ད་ལོ་ང་ཚོ་ཊིམ་བཟོ་ཡ་ཏོག་ཙམ་དཀའ་ལས་འཕྲད། གཟའ་ཟླ་བ་མིག་དམར་ལ་མི་11་ཏག་ཏག་མ་གཏོགས་ཡོད་མ་རེད། ཨ་ནི་ང་ཚོ་ཕོ་གསར་ཅིག་སྦེལ་ཇམ་སྤུ་གུ་ངོ་ཤེས་པ་ཅིག་ཡོད་རེད། ཁོ་རྩེད་རོགས་བྱེད་ལ་ནི་ང་ཚོ་ད་བྱེད་པོ་རྒྱག་མཁན་མི་གཅིག་རག་རེད། ད་ཁོ་ཡག་པོ་དཔེ་ཕན་ཐོགས་སོང་། འོ་འདི་ཞུ་ཡས་དང་ནི་གཟའ་ལྷག་པ་ཕུར་བུ་པ་སངས་ནི་ང་རང་ཚོ་ལོན་ཌོན་ནས་སྤུ་གུ་གསུམ་སླེབས་རེད། འོ་འདི་བྱུང་ཟིན། འོ་འདི་བྱུང་ཙང་ནི་གཟའ་ལྷག་པ་ནས་ང་ཚོ་ཊིམ་ཁྲ་རུ་འགྲོ་རེད་ད། འོ་དེ་འདྲ་འགྲོ་ཅིག་རེད། དེ་སོང་ཙང་ད་ང་ཚོ་ད་ལྟ་ལེ་ཇེནཌ་ཊིམ་ད་ལྟ་བར་དུ་ཡག་པོ་ཡོད། དེ་ད་ལྟ་མ་འོངས་པ་ད་40 plus སླེབས་ཡོང་གི་རེད་བ། ད་གཟིགས་དང་། ད་རེས་དཀོན་མཆོག་གསུམ་བོད་ཁྱིམ་སློབ་ཟུར་གྱི་ཨ་ནི་གླིང་ག་དེ་ལ་གནམ་གཤིས་དཔེ་ཡག་པོ་བསྟན་སོང་ད། གཟིགས་དང་། ད་ང་ཚོ་ལེ་ཇེནཌ་དང་HDFC ཕོ་གསར་ཚོ་ ད་རི་ཇེན་ག་ས་རི་ཇེན་སི་པཱག་ལ་ཡུན་རིང་པོ་ཕེབས་མེད་ན་ངེད་ཀྱི་བརྙན་ཐུང་དེ་གཟིགས་པ་དང་། ཉི་མ་དུས་ཚོད་ཅིག་ལྷང་ལྷང་དྲན་གྱི་རེད་བསམ་གྱི་འདུག་ད་ང་ཚོ་སྙིང་པར་ཅིག་ལ་ཕ་གི་ཞིའུ་རྩེ་ར། ཨ་ནི་འདི་ནས་ང་ཚོ་ག་རེ་བྱེད་ལབ་པ། དབྱར་ཁ་ང་ཚོ་དེ་English Premier League ཁོ་ཚོ་སི་ཛན་གཅིག་ཚར་གྱི་རེད་བ། སྤྱི་ཟླ་ལྔ་པ་རེད་དྲུག་པ་རེད་ཅིག་ལ། ད་སྤྱི་ཟླ་ལྔ་པ་ནང་ལོགས་ལ་ཨ་ནི་English Premier League ཚར་འགྲོ་གི་རེད་བ། ཨ་འདི་ཚར་བ་དང་དེ་ནས་ཕ་གི་སྤང་དེ་སྟོང་པ་ཆགས་ཀྱི་རེད། ཕ་ཆུང་སྤང་ཅིག་ཡོད་རེད། འོ་དེ་སྤང་དེ་ལ་གོལ་པོ་སི་འདི་ཚོ་བཙུགས་བཞག་གི་རེད་བ། ག་རེ་ཟ། གོལ་པོ་སི་ལ་བལ་གོ་ལེ་ད་བལ་གོ། བལ་གོ་དོ་ནི། ཨོ། ཁོང་ཚོ་ཕ་གིར་བལ་གོ་འདི་འདི་མང་པོ་བཙུགས་བཞག་ནི་ཕ་གི་ལ་པེ་ཤ་སྤྲད་ནི། མ་པེ་ཤ་སྤྲད་ན་ང་ཚོ་ཕ་གི་རྩེ་ཆོག་མ་རེད། ཨ་ནི་དེ་ལ་ལུང་པ་དེ་ལ་དབྱིན་ཇི་གི་English Premier League། འོ་འདི་ཁོང་ཚོ་གི་སྤྱི་ཟླ་ལྔ་པ་ནང་ལ་ཚར་སོང་ན། ཨ་ནི་ཕ་གི་བལ་གོ་ཚང་མ་བཀོག་བཞག་གི་རེད། ཨ་ནི་ཕ་གི་སྤང་འདི་ལ། ང་ཚོ་རྩེ་རྩེ་འགྲོ་རྒྱུ་རེད། ང་ཚོ་བའི་དེ་སྤང་དེ་གཅིག་དེ་སྤང་དེ་ཡང་ཐང་ཡག་པོ་ཡོད་རེད་བ། འདི་ལ་ང་ཚོ་རྩེ་གི་སྤུ་མང་ཅིག་དགའ་པོ་བྱེད་ཀྱི་རེད། ཕ་གིར་རྩེ་གི་རེད། སྤྱི་ཟླ་བརྒྱད་པ་ནས་ཡང་ང་ཚོ་ཕར་སྤོ་དགོས་བྱེད་ཀྱི་རེད། ཕ་གིར་ཕྱིར་རྩེ་རག་གི་མ་རེད། ཡང་བལ་གོ་བཙུགས་དུས་ཡང་པེ་ཤ་སྤྲད་མཁན་མ་གཏོགས་རྩེ་ཆོག་མ་རེད་བ། འོ་དེ་འདྲ་རེད། ད་ངས་ད་ལྟ་ཕ་གིར་སྟོན་དགོས་བ། དེ་ལ་ང་ཚོ་ཆུ་དེ་ནས་འདང་གི་རེད་ར། ཆུ་གྲང་མོ་ཞེ་པོ་ཅིག་རེད། ད་ལྟ་ཆུ་ཡོད་ས་མ་རེད་ད། ཆུ་དེ་མི་འདུག་སྐམ་པོ་སྐམ་རྐྱང་རེད། ཆུ་ཉི་མ་འདི་ལག་པ་འདི་འདྲ་བོ་བྱས་ན་ཆུ་ཐོན་གི་ཡོད་ཟེར། མི་འདུག་ཆུ་མི་འདུག་འདི་བ་ལ་ཆུ་ལེན་ན་ཁྱི་དེ་ཚོ་ཆུ་འཐུང་གི་འདུག་ད་ལགས་སོ། ད་ཁོང་ཚོ་ཆུ་ཚོད་11ལ་ཡ་ལ་སུ་དེ། ཚང་མ་སླེབས་ཡིན་ན་མིན་ན་ཧང་མོ་ཁོང་ཚོ་དགེ་རྒན་སློབ་ཟུར་ཚོ་གྲ་སྒྲིག་བྱེད་མཁན་ཚོ་ཆུ་ཚོད་11ལ་སླེབས་ཀྱི་རེད་ལབ་སོང་། ཨ་ནི་12ཙམ་འགྲོ་འདུག་ཕལ་ཆེར་སླེབས་ཡོད་ཀྱི་རེད་བ། ད་ལྟ་ནི་ང་བོད་པ་བཅད་ཐུབ་མ་སོང་། ཡ་ད་ང་ཚོ་དེར་སླེབས་སོང་ད། ང་ཚོ་ལ་ན། ད་ད་ལྟ་ང་རང་དེར་སླེབས་སོང་། ཨོ་ད་རེས་དེ་ལ་སྤང་དེ་ག་ལ་ཕུར་བུ་ཙག་ཏུ་མ་དེ་རྩེ་མཁན་མང་པོ་ཞུས་འདུག་ང་ཏོག་ཙམ་སྔ་དྲགས་ཡིན་ཟེར་ད། ཡང་ཕ་གི་རྐུབ་བཀྱག་ཅིག་བཙོང་བསྡད་ཤག་ད་རེས་ཕྲུ་གུ་ཕུར་བུ་རྩེ་མཁན་ཞུས་འདུག་ང་ཚོ་སྤྱི་ཟླ་ལྔ་པ་དྲུག་པ་ནས་ཨ་ནི་སྤྱི་ཟླ་བརྒྱད་པ་བར་དུ་དེ་ལ་རྩེ་གི་རེད་ཉི་མ། ཕུར་བུ། དེ་ད་ད་ལྟ་དེ་གོལ་པོ་སི་བཅད་མི་འདུག་བལ་གོ་ཚང་མ་བཀོག་ཚར་འདུག་ད་སྲིད་ད་ཐང་ག་འདྲ་སྐྱིད་པོ་འདུག་ལྷན་རྒྱས་ཚོ་གཟིགས་རོགས་གནང་། ཕ་བའི་ཀིར་ཀེཊ་གྷ་རའུན་ཌི་བའི་ཀིར་ཀེཊ་ཀྱང་རྩེ་འདུག་ད་ཀིར་ཀེཊ་རྩེ་མཁན་ཤུགས་ཆེ་རྒྱ་གར་ཡིན་པ་རེད་ལས་སུ་ད། ད་ད་དེ་ལ་མི་གཉིས་གསུམ་སླེབས་ཚར་ཤག་ཤེས་རབ་འགྲོ་འདུག་བྷི་རི་ཊོལ་ནས་ལོན་ཌོན་ཕྱི་ལོགས་ནས་སླེབས་ཚར་འདུག་ད་ཁོང་ཚོ་སུ་ལོན་ཌོན་ནང་ལོགས་སླེབས་ས་མ་ད། ད་ད་ལྟ་དེ་དུས་རྒྱུན་དེ་སྟོང་པ་རེད། ད་རེས་སྤུ་གུ་ཆུང་ཆུང་དཔེ་མང་པོ་རྩེ་གི་འདུག་སྤང་དཔེ་འོ་དེ་དེ་ཤ་ཆེ། དེ་བྷི་རི་ཊོལ་ལོན་ཌོན་ཕྱི་ལོགས་ནས་དེ་གསུམ་ཕེབས་ཚར་སོང་། ང་རང་ལོན་ཌོན་ནས་བཞུགས་མཁན་རེད། ལོན་ཌོན་ནས་གཅིག་བྱས་ཕྱི་ལོགས་ནས་གསུམ་གཞན་པ་ཕེབས་མི་འདུག་ད་དེ་གཞུག་གུ་ལ་འདི་ནས་མར་ཁེངས་འགྲོ་གི་རེད་ད། ད་ཆུ་ཚོད་12ཙམ་འགྲོ་འདུག་ད་ ཚང་མས་ཆུ་ཚོད་11ལ་ཡ་ལ་ཤག། སྤང་སོབ་སོབ་བྱས་སྐྱིད་པོ་འདུག་དེ་ཕུཊ་བོལ་རྩེ་ས། ཁ་དེ་རིང་གནམ་གྲུ་ཞུ་འཕུར་གྱི་འདུག་དེ་ནས་ག་རེ་ནང་འགོ་ཚུགས་མ་སོང་། དེ་དེར་གསུམ་འཕུར་ཏེ་ཤག། Trooping the Colour line. གནམ་གྲུ་བཞི་མཉམ་དུ་འཕུར་ཏེ་ཤག། ད་དེ་ཁོ་སྒང་དེ་ལ་འཕུར་ཏེ་ཤག་དེ་འདུག་ས་ད་ངས་ས་ཆ་ད་ག་རག་དེ་དེ། ཉི་མ་གི་ཟུར་ནས་འཇའ་ཤར་དེ་ད། ད་ཁོ་ཕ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 ིར་སྐྱེ། ད་གི་ཁོ་དེ་དེར་དཀའ་ལས་ཁག་ཟིན་ད་ཁོ་འགྲོ། ཡ་ད་ང་ཚོ་མི་འོ་འཛོམས་ད། ད་མི་ཨོ་ལས་ད་ཕལ་ཆེར་15 20མ་ཟིན་ཟེར་ས་རེད། ད་ད་རེས་དེ་ལ་ང་ཚོ་ཕོ་གསར་ཚོ་ཕུཊ་བོལ་རྩེ་ན་ད་སྤང་ནས་ཡ་ཡོད་སྐྱིད་པོ་འདུག་སྟེ། ཁ་སང་ད་ཉི་མ་ལྔ་དྲུག་ཆར་པ་སིབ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 ་མུ་མཐུད་བཏང་བསྡད་རེད་བ། སྤང་དེ་འདྲའི་ཡག་པོ་སྐྱེ་ཤི་དེ་སྤང་དེ་སྒང་ལ་སོབ་སོབ་ཞུས་འདུག་འགྲོ་ར་གོམ་པ་རྒྱག་ར་སོབ་སོབ་སོབ་བྱས། ཕུཊ་བོལ་རྩེ་གི་སྤང་རེད་ཤག་ཨ་མ་མ་འདི་ད་དེ་ཕུཊ་བོལ་རྩེ་ནས་དཔེ་སྐྱིད་པོ་ཡོད་ས་དེ་སྤང་དེ་ཡག་པོ་ཞུས་འདུག་དེ་འདྲའི་སྤང་ཡག་པོ། ཆར་པ་དེ་ཚང་མ་དེ་དེ་སེའུ་སུ་གཏོང་ད། ཚང་མ་ལྗང་གུ་དཔེ་ཡག་པོ་ཆགས་ཏེ་ཤི། སི་ད། ད་དེ་ནི་ཨོ་སི་ལེ་སི་ད། འདྲ་ལ། ག་འདྲ་སྐྱིད་པོ་འདུག་ང་ཚོ་ད་ལྟ་དེ་ཕ་གི་ལ་ཁ་ལག་ལེན་རོགས་པ་བྱེད་ད་ས། ང་ཚོ་སློབ་གསོ་ཚོས་ད་ང་ཚོ་སུ་སུ་སུ་ཁ་ལག་བཟོས་ཡོད་རོགས་ད་ང་ཚོ་ཁ་ལག་ལེན་ག་འགྲོ་འདོད་ཡོད་བསམ་པའི་ད་ཤེས་རབ་བྱས། ད་ཁ་ལག་འདི་ལེན་པ་དང་ལམ་སང་ཟ་ཡ་ཡིན་ད། ཤ་བག་ལེབ་དང་ཆོ་ལེ་བུ་རི་ཁྱེར་ལ་ས། ཨོ་ལམ་སང་ཉལ་ཅིག་ཟ་ཡ་རེད། ད་ང་ཚོ་ཉིན་ཟ་ནས་ཚང་མ་ཞལ་འདེབས་རོགས་ཞལ་འདེབས། འདི་རྒྱབ་ལོགས་གཅན་གཟན་གང་དང་། མཚམས་མཚམས་སྡོམ་སེང་སྐྱེ་གོ་ར་ད་ལྟ་སྐྱེ་གོང་འདུག་ཆར་པ་དེ་གི་སྤང་འདི་དཔེ་ཡག་པོ་སྐྱེ་ཤི། སྔོན་མ་ང་ཚོ་དེ་ཕུཊ་བོལ་རྩེ་ས་ཡོད་ན་མེད་ན་གཅིག་དེ་རེད་ས་ཆ། འདི་སྲིད་དང་བསམ་པའི་ཤེས་རབ། ཤེས་རབ་དེ་རྒྱུན་ནི་སྐམ་པོ་འགྲོ་རེད། བསམ་པའི་སྐམ་པོ་དཔེ་ཡག་པོ་ཆགས་ཤག་ང་ཚོ་བསམ་པའི་ལ་སི་ལིམ་ཟེར་དུས་ད་བསམ་པའི་ལ་རྒྱབ་ནས་ངོ་ཤེས་ཀྱི་དེ། བསམ་པའི་ལ་ནི་ཡིད་ཆེས་མ་རེད། འདི་ནས་མར་ད་ཁོང་ཚོ་འགྲོ་བ་ཅིག་པག་བྱེད་ཀྱི་རེད། ཁ་ལག་ལེན་ས་དེ་ག་བ་ཡིན་ཧང་། འདི་ནས་ཡང་རང་འཇགས་འཛུལ་ནས་ཡང་འདི་ནས་ཡང་འགྲོ་ད། དེ་ས་ཆ་ག་ནས་ཀྱི་འགྲོ་འདུག་ཟམ་པ་ཅིག་རེད། འདི་ངའི་ཟ་ཁང་རེད། རྒྱ་མིའི་ཟ་ཁང་། Op vrijdag, als je gepland hebt, zeg maar. ད་ཨའི་སི་ཀ੍རིམ་བཙོང་མཁན་སླེབས་འདུག་ད། ད་ལྟ་ཚ་བ་ཞེ་དྲག་མི་འདུག་ཨའི་སི་ཀ੍རིམ་ཟ་མཁན་ཡོད་མ་རེད། ང་ཚོ་ཞལ་ལག་ཁྱེར་ཡོང་ག་བ་ཡིན་ན་བརླག་ཤག་དེ་ཅར་ཅིག་ཡིན་པ་ཞིག་ད་ང་ཁ་ལག་ང་ཚོ་མི་གསུམ་ཞིག་ཁ་ལག་ལེན་ག་འགྲོ་ཞུ་གི་རེད་ལ། མི་མང་པོ་སླེབས་ཚར་འདུག་བྱས། ད་དེ་འདྲ་མ་འདྲ་བཙོང་གནང་གི་འདུག་ད། ངོ་ཤ་སོང་དེ། Homemade bread, cake འདུག་ད་ག་རོ་འཛོམས་ཤག་ང་ཕར་འགྲོ་ཞུ་གི་རེད་ལ། མི་འོ་སོང་འདུག་བྱས། འདུག་ལེ་ར། ཡང་ད་གོལ་ག་པ་དང་ཤ་བག་ལེབ་དང་ཆོ་ལེ་པུ་རི་དང་བཙོང་གནང་གི་འདུག་དེ་གོལ་ག་པ་ཉོ་ན་ཉོ་རྒྱུ་རེད་འདུག་ད། པ་ནི་པུ་རི། ལ་ཕིང་། ད་ཤ་བག་ལེབ་ཞིམ་པོ་བཟོས་འདུག་ད། ཤ་བག་ལེབ་ཉོས་ཡིན། ལ་ཕིང་ཉོས་ཡིན། འཕྲོག་ཡོད་དོ། ཁོང་ལ་ལ་ཕིང་མཆོད་ཚར་དོ། ལ་ཕིང་ཟ་ཚར་ད། ད་ཁོང་ལ་ཤ་བག་ལེབ་མཆོད་ཡིན་གསུངས་འདུག་དགའ་བ་གི་ཨར་ཀྱང་ཡོད་དེ་ཡང་། ངས་མ་ག་ནས་ཕའི་ནལ་ལས་མ་ལ་སྟ་དགའ་བ། དགའ་བ་ཡག་པོ་བཀག་ད། ད་མི་ག་རོ་ལས། ད་ཚང་མ་གྲོད་ཁོག་ཞིག་བཏོན་ཚར། ཞལ་ལག་སླེབས་པ་དང་ཕ་ཊ་ཕ་ཊ་ཉོས། ལས་ཞལ་ལག་ཤ་བག་ལེབ་མཆོད་གྲུབ་དང་སྐུ་ངོ་ལགས་གཉིས་ཆ་ཤ་བག་ལེབ་ཞིམ་ཐག་ཆོད་ཤག་སྐུ་ངོ་ལགས་ཀྱི་ཤ་བག་ལེབ་དང་འདི་ཆོ་ལེ་པུ་རི་ཞལ་ལག་གཉིས་པ་འདུག་པས། སྐུ་ངོ་ལགས་གྱོང་མི་ཆོད་འདུག་སྟེ། སྐུ་ངོ་ལགས་ཤག་ཏི་མན་ཤག་ཏི་མན་ལོགས་སུ་རེད་འདུག་ཨ། སྐུ་ངོ་ལགས་ཤག་ཏི་མན་ལོགས་སུ་རེད་ཤག་ལེ། དེ་རེད་ཡ་ད་རེད། ཨ་དེ། མ་ཟ། དེ་ཨ་བུ་བི་རོ་ཇོ་གཅིག་ལབ་ད་ག་ལ་ག་ལོ་ཚོད་ལོ་ག་ཚོད་རེད། ལོ་5་རེད། ད་དེ་ཞལ་ལག་མཆོད་གྲུབ་པའི་སྒང་རེད་ཤག་ ག་རེ་བཤད་ཅིག་གསུངས་དང་། ཞལ་ལག་སྙན་པོ། ཞལ་ལག་སྙན་པོ། ཚང་མ་ལ་སྙན་པོ་གནང་དགོས་བྱས། ངེད་ཚོ་ལྷག་པའི་གི་ཉི་མ་ཤར་ན་དཀའ་ངལ། ཉི་མ་མ་ཤར་ན་དཀའ་ངལ། ད་མི་ཟེར་མཁན་དེ་འདི་རེད་ད། ད་དེ་ཚིག་གི་འདུག་ས། ཕུ་བོ་རིག་འཛིན་དགའ་བ་དགྲ་ལྷ། ཤ་བག་ལེབ། ཤ་བག་ལེབ་འདི་ཚོ་རྫོགས་རེད། ཨོ། ཤ་བག་ལེབ་རྫོགས་འགྲོ་འདུག་རྫོགས་འགྲོ་འདུག་ཟེར་ད་འདུག་ད་ལྟ་འདུག་ཤ་བག་ལེབ་རྫོགས་འགྲོ་ད། ཆོ་ལེ་པུ་རི། ཆོ་ལེ་པུ་རི་ག་ས། ཆོ་ལེ་པུ་རི་ཕ་གི་འདུག་གོལ་ག་པ། གོལ་ག་པ་བྱས། དེ་ནི། ཨོ། ཐང་གི་ལ་ཕིང་དུ་ལ་ཕིང་བཟོ་ཞིག་ད། སམ་བྷི་ལ་ཅིག་ཀུ་སོ་ན། ཁོ་རང་ཚོ་དེ་ལ་བཞུགས་ཤག་བོད་རིགས་ཚོགས་གཙོ་ཕུན་ཚོགས་ལགས། ཀུན་དགའ་ལགས། ཤེས་རབ་ལགས། ཀུན་དགའ་ལགས། བཀྲ་ཤིས་ཉི་མ་ལགས། ང་ཚོ་ཁོ་རང་ལ་ཨར་ཨར། ཨ་ནི་ཕུན་ཚོགས་ལགས། འབྲུག་སྒྲ་ལགས། འཇམ་ལགས། ལན་ཌོན་ནས་ཀྱི་འཇམ་ལགས། ད་སུ་སུ་སུ་ཟིན་གྱི་ཡིན་ན་སུ་སུ་སུ་སྤུན་ཀྱག་གྲོགས་པོ་ཨ་དེ་ནང་ལ་ཡོད་ཀྱི་རེད། ད་ཡག་པོ་ཅིག་གཟིགས། གནམ་གཤིས་དཔེ་ཡག་པོ་སྟོན་སོང་ད། དེ་ལ་ཁོང་ཚོ་དམིགས་བསལ་གཅིག་སྟོན་གྱི་འདུག་ད་ཟུར་ལ། འདི་དཀོན་མཆོག་གསུམ། འདི་ཡང་སི་པེ་ཤལ་གཅིག་སྟོན་ཡོང་གི་འདུག་ད་དུ་བ་ཅིག་གློ་བུར་གྱི་རྙོག་པོ་དཔེ་བཟོས་ཤག་འདི་ཡང་ཚ་བོ་བཟོས་ཤག་ཚ་བོ་བཟོས་ཤག་ཅེས། ཐུབ་བསྟན་ལས་ཟེར་ནས། གནམ་གཤིས་ཡག་ཡག་དང་ད་རླུང་གི་ཉུང་འགྲོ་ཞིང་གི་རླུང་བུ་ཞུ་རེད། ད་དེ་སྐད་ཇི་བ་ཅག་ཡོད་དུ་བྱས་པའི་སེ། 7:30 ག་རང་། ད་ཚང་མ་ག་ཚོད་ལ་ཡོད་དུ་ད། ག་རེ་ཐོག་པོ་རེད། ག་ཚོད་ཀི་ལོ་1་དང་། 1155 ད་རྒྱ་ཨ་ཅེ་ད་ཇི་གོ། 350། ཨོ། ཨ་ཡིན་ན། 300། ངས་ག་རམ་85ལེན། ངས་ག་རམ་85ལེན། ག་རམ་80ག་ལ་མི་གི་མཉམ་པོ། ག་རམ་85འདི་ག་རེད་རེད། ཡ་མ་རེད། 50ལ། ཀི་ལོ་1ལ་རོ། ག་རམ་1000ཡོད་ད། ཀི་ལོ་1མེད་ལ་ཡོད་ཀྱི། ང་ཆུང་ད། ཀི་ལོ་1ལ་ག་རམ་1000། ད་ངས་ཞབས་འདྲེན་ཞུས་ཤག་ང་རང་ཅག་མ་སྒོར་མོ་1རང་ཅག་མ་འཐེན་ཤག་ཡ་ད་ངེད་ཀྱི་ག་རམ་85ལ་ཡིན་དེ་ངས་8050ལབ་པའི་སྐད་ཆ་རེད་འདུག་བ། ང་རང་འཁྲུག་ཤག་ཆེ། ང་ཚོ་ད་ལྟ་དེ་འཛམ་གླིང་རྐང་རྩེད་སྤོ་ལོ་གི་ད་ཕུཊ་བོལ་དེ་འདི་བྱེད་ཡིན་ས། སུད་ཕྱིན་ད་ཁོང་ཚོ་རྩེད་མཁན་ཁ་ཤས་ཡོད་རེད། ཨོ་ཀེ། ཡིན་ད་ད། ཡ་དང་པོ་ཡིན་ད། མིང་རྡོ་རྗེ། རྡོ་རྗེ། རྡོ་རྗེ་སི་པ་ཀི་ཡིན་གྱི་རེད། རྡོ་རྗེ་སྟོན་པ་རོ། རྡོ་རྗེ་རེད་རྡོ་རྗེ། རྡོ་རྗེ་དོན་སྟ་དང་པོ། Group I. རྡོ་རྗེ་གུ་རུབ་ཨའི། ད་ལྷག་པའི་ཁྱི་ཕྲུག་རེད། ཡ་ནེག་སི། འཇིགས་རྣམ། འཇིགས་རྣམ། ང་ཚོ་འཇིགས་རྣམ། འཇིགས་རྣམ་གུ་རུབ་ག་རེ། Group B. གུ་རུབ་བི། འཇིགས་རྣམ་གུ་རུབ་བི་བྱས། ནེག་སི། འབྲུག་གི། འབྲུག་འབྲུག་གི་ཁོ་རང་རེད་ཤག་གུ་རུབ་ཨེལ། ནེག་སི། ཀུན་དགའ། ཧེཆ། ལོ་བི། Group D. ཌི། ལོ་བི་ཌི་ཁྱེད་བཟུང་བྱས། USA དེ་ USA དེ་རེད། ཀུན་ཆ། Group K. ཀེ། K group. ཀེ་ཀེ། Sweepstake, World Cup sweepstake. ཝོལ་ཀབ་ཀྱི་སུའིབ་ཊེག་རེད། ད་ནེག་སི་བྱམས་པ། བྱམས་པ་རྡོ་རྗེ། གུ་རུབ་སི། ད་སི་དེ་སུ་ཡིན་ངས་ཧ་གོ་མེད། ཐུབ་བསྟན། Group E. ཨི་རེད། གུ་རུབ་ཨི། བསོད་ནམས་ལམ་བུ། སི་ནི་ཡར་ཁོ་རང་ག་ཅི་རེད། Group G. གུ་རུབ་ཇི། ཇི་ཇི། G, G. G, go, go. ད་གསུམ་མ་ཤི་ལ་མི་འདུག་ད་གསུམ། གསུམ་ནི་ད་ད་ཅི་ཁོ་རང་བུ་དེ་རེད། ཡ་གསུམ་ནང་གོ་ཇུ་ནི་ཡར། ཇུ་ནི་ཡར་ཁོ་རང་གི་བུ། Group A. ཨེ་ཞེས་གུ་རུབ་ཨེ། ད་གཉིས་འདུག་སྤེན་པ། Group F. F། གུ་རུབ་ཨེཕ། Last. F. F. ཉི་མ། ཉི་མ། Group J. ཇེ། ཡ་ད་ད་རེད་ཤག་སྤེན་པ་གུ་རུབ་ཨེཕ་ཡག་པོ་མི་འདུག་ཨོ་ཇ་པན་ཅང་སུ་རེད་པས། ཇ་པན་ཡག་པོ། ཇ་པན་ཀབ་ཡ་ཅང་སུ་འདུག་ཡ་ད་སུའིབ་ཊེག་ཚར་སོང་ཝེ། སུའིབ་ཊེག་ཚར་སོང་ཆེ། ངས་ཅིག་སྟོན་འོང་དེ་བོད་པ་ད་རྒྱལ་པོ་ཁོ་དུ་ཐེ་རང་ལས་ཇོ་ཀར་དེ་དེ་ཇོ་ཀར་ལ་ཐེ་རང་ཅི་བྱ། ཨ་ནི་འདི་འདི་འདི་ག་རེ་འདི་ག་རེ་བཀྲ་ཤིས་ཞོལ་པ་གི་འདི་བར་ལ་འོ་འདི་བྱས། བཀྲ་ཤིས་ཞོལ་པ་གི། ཨ་ནི་འདི་ག་རེ་ཆས་འདི་ཚོ་གི་སྙིང་རྗེ་བར་ད་དབུས་གཙང་གི་ཆས་མདོ་སྨད་ཀྱི་ཆས་མདོ་སྟོད་ཀྱི་ཆས། ཨ་ལས་འདི་ཡང་ནག་པོ་འོ་འདི་ཚང་མ་ཡོད། ད་མ་འདྲ་སྙིང་རྗེ་ རྒྱལ་མོ་དང་རྒྱལ་པོ་རེད་དོ། ང་ཚང་ང་འདི་འགྲེལ་བཤད་རྒྱག་ཚང་མ་སྙིང་རྗེ་འདི་གི་ ཆོལ་ཁ་གསུམ་ཆས། ཡག་པོ་བཟོས་ཤག་དེ། ངོ་མ་འདི་གི་བཟོས་ར་འོ་ཡ་ད་ལས། དམག་ཆས་ལ་འདི་གི། ཕྱོགས་གཅིག་ལ། འདི། དགོས་པ་རེད་དོ། ང་ནང་ལ་ཡོད། ཨ་ནི་ཕྱོགས་གཅིག་ལ་འདིར་བཤད། ཨིན་ཇི་དང་། ཇོ་ཀར་དེ། ཐེ་རང་། ཡག་པོ་བཟོས། ད་མི་ཚང་མ་ཞལ་ལག་མཆོད་ད། མཆོད་གྲུབ་ཅིག་ད་ལྷོད་ལ་བབས་ཤག་ད་ད་ལྟ་ཏམ་བོ་ལ་གཉིས་པ་བཙལ་འདུག་ཏམ་བོ་ལ་གཉིས་པ་བཙལ་གྱི་འདུག་ཆེ། བིང་གོ་བིང་གོ། གནམ་གཤིས་དང་དཔེ་ཡག་པོ་འདུག་ཤེས་རབ་ལ་དེ་ཏཱ་སི་ཀི་གྲ་སྒྲིག་ཞིག་ད་དེ་ཕྲུ་གུ་ཚོ་ཕྲུ་གུ་ཚོ། ཧེ་ལོ། ཧེ་ལོ། ཤེས་རབ་ལགས་ཕེབས་རོགས་གནང་། Last and final round of bingo. ང་ཚོ་quick five དང་four corners མེད་པ་བྱས་ཡིན་ད་ལྟ་བར་དུ་ལ། ཨ་ནི་ང་ཚོ་top row, middle row, bottom row དེ་ག་གཅིག་ཡིན། ཨ་ནི་full house དེ་ནི་གསུམ་གཅིག་ལ་བྱས། Okay, so no quick five, no four corners. ཤེས་རབ་ལགས་ཕེབས་རོགས་གནང་། ག་རེ་ག་རེ། ག་རེ་dragonfly། Dragonfly ཨེ། ག་རེ་འོ་དེ་ཤ་ཤ་ཨོ་ཨོ་བུར་རྒྱག་དུས་ཤ་ཤ། ཡོ། ཝའོ། དེ་སྙིང་རྗེ་ལེ། དེ་ཁོ་གཅིག་ཟ་གི་འདུག་ཟ་ཆུ་ཟ་ཆུ། ག་རེ་ཟ་གི་འདུག་ང་ཚོ་ཆུང་ཆུང་སྒང་འདི་ལས་ང་ཚོ་ཆུང་ཆུང་སྒང་ཧེ་ལི་ཀོབ་ཊར་འབུ། མ་བྱེད་མ་བྱེད། I wanna take a picture. Dragonfly, catch and quick, take a picture. ཨ་ནི་ཁོ་dragonfly, dragonfly ག་ལ་བ་སོང་། Come on, there's a massive dragonfly. It's actually massive. It's eating a bee. ཝ། ཡ་གཅིག་ཟ་གི་འདུག་ཁོ་ག་རེ་ཟ་གི་འདུག Bee. ཨ་ལས་འབུ་ཟ་གི་འདུག་འབུ་ཤི་ས་སྐྱོ་རེད་ཤག Okay, so we have got top row, middle row, and bottom row, and full house. Two people just, one of the adults just Middle row, གཅིག་ཟ་ས་ཤག་ད་མ་གཡུགས་དེ། ད་མ་གཡུགས། You guys gonna ད་ཟ་ས། ད་ཁོ་བར་གཡུགས་མ་བྱེད་མ་བྱེད། མ་ཟ། དེ་སྙིང་རྗེ་པོ་འདུག Yes, it's alive. Wow. Do you think I could move if I was alive? ད་དེ། ང་རང་ནམ་བར་8་རེད། ཨོ་ཡ། དང་པོ་གཉིས་པ་བཞི་པ་ལྔ་པ་དྲུག་པ། བདུན་པ་བརྒྱད་པ་དགུ་པ་10་པ། འཕགས་པ་ཅང་སོ་འཕགས་པ་ཅང་སོ། ཝའོ་ཡག་པོ་དཔེ་ལས་སྟངས། ཨོ་ཁྱེད་ཀྱི་ཡོད་ཀྱོག་ལས། བག་ཤ། ཨ་གཅིག་ཅང་། འཕགས་པ། ཨེ་ཀ་བག་ཤ་ཨེ་ཀ་བག་ཤ། ཡུ་པ་བེར། བག་ཤ། ཨོ་ཡ་ཨེ་ཀ་བག་ཤ་ཨེ་ཀ་བག་ཤ། ང་བ་ཤུ་ཀྱོག་མི་འདུག་ལས་འགྲོ་ཅི། ཨེ་ཀ་བག་ཤ་གང་འདུག་ཡ་ཡུ་ཀྱོག་པོ། ཤོ་ཟེ་ད་སྒྲོལ་མ་སྐྱ་སོང་ཟེ། མི་འདུག་ཅེ་བག་ཤ་སྒྲོལ་མ་ག་ཅི་ཟེ། ད་སྒྲོལ་མ་སྐྱ་སོང་ཟེ། ཨེ་ཀ་བག་ཤ་སྐྱ། རྒྱབ་ཤ་ང་བ་རེད། དེ་ཚོ་ལ་ཡ་སོ་ཅེ། ང་ནམ་བར་གཉིས་པ། ཡ་ཙུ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 ། ཡ་གསུམ་པ་ང་ཡིན་ད་ཡ། ཡ་གསུམ་པ་ཡ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། 10པ། 11། 12། དང་པོ། གཉིས་པ། གསུམ་པ། ལྔ་པ་ཡིན་ས་ཡ། ཨོ་དྲུག་པ་ཆགས་སོང་། དྲུག་པ་སླེབས་སོང་། དྲུག་པ་སླེབས་སོང་། ལྷག་པ་འདུག་ན། ཨོ། ཨོ་ཏུ་ཏི་རེ། ད་སུ་ངོ་འདུག་ད་ཨེ་ཀ་བེད་ཁ་ཏི་ཤོག་ད་ད་ད་འོ་དོ། ད་ད་ཨེ་ཀ་བེད། ད་ད་ད་འོ་དོ་ཨེ་ཀ་བེད་དེ། ཨ་ལེ་ཨེ་ཀ་བེད་དེ་དོ། ད་ཕག་པ་འོ་དོ། ཕག་པ་ཤུགས་རྒྱབ། ཕག་པ། དེ་ལ་ཕག་པ་ཤུགས། ཕག་པ་ཕག་པ་ཕག་པ། ཕག་པ་མག་པ། ཕག་པ། ཀྱ་སོ་ཅེ། ཨེ་ཀ་ཐིག་ཨེ་ཀ་ཐིག་ཨེ་ཀ། བརྒྱད་པ་བརྒྱད་པ་བརྒྱད་པ། དྲུག་པ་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 དྲུག་པ། དྲུག་པ་དེ་ལ་དགོས། དྲུག་པ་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 དྲུག་པ། ད་ད་ད་ཕག་པ་རེད་ཤག་ཕག་པ་དོ་ཡ་ཕག་པ་ཕག་པ་ཕག་པ། ད་མེ་མེ་རེད། ད་འདྲ་མ་ཤུགས་རྒྱབ། མེ་མེ། ད་ཕག་པ་ཁ་ཏི་ཤོག་སྒྲོལ་མ་རེད། སྒྲོལ་མ་ཕ་གིར་བག་ཤ་བ་བ་ལེན་ས། སྒྲོལ་མ་ཡིན་ད་ད་ནི། སུ་རེད་ད་འདི། ཀྱ་སོ་ཆེ། བུ་མོ་དྲུག་ཀྱ་སོ། ནམ་བར་ཝན་གཉིས་བཙུགས་ས་ཤག་འདི་སུའི་སྒྲོལ་མ། ང་ཡི། སྒྲོལ་མ་དང་འདི། ང་ལ་སེ་འགྲོ་ད། One two. ཡ་ཡ། One two. One two ལབ་ཀྱི་བུ་མོ་བརྒྱད། ཡ་ཁྱེད་རང་ད་ལྟ་ཉག་ད་པི་ཅ་ཀོ་མ་ཅང་། ད་དེ་རིང་ནམ་བར་ནའིན་ཡིན་ད། ནམ་བར་ཝན། ད་ལྟ་སུ་རེད། ང་ནམ་བར་ཊུ་ཅ། ཤུགས་རྒྱབ། ཡིན་ད། ཡིན་ད། ཧ་མ། དང་པོ་གཉིས་པ་གསུམ་པ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ཨེ་ཏག་སེ་སླེབས་ན། ཨེ་ཀ་ཨེ་ཀ་ཨེ་ཀ། ཤུགས་རྒྱབ། ཨོ། ཤུགས་རྒྱབ། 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 ཨོ་ཡ། ད་ཚང་མ་འབྲེལ་བ་ཡོད། ཤུགས་རྒྱབ། བདུན་པ་བདུན་པ་བདུན་པ། ཡེ་ཅོ། ད་ད་འོ་ད། དེ་དེ་དྲུག་པ་དྲུག་པ་དགུ་པ་དྲུག་པ་དགུ་པ་དྲུག་པ་དགུ་པ་དྲུག་པ། ཨེ་ཀ་དྲུག་པ་བྱས་བྱས་མ་འོ་ད། བདུན་པ་བརྒྱད་པ་དགུ་པ། ཨེ་ཀ་མེ་མེ། ཨོ་ཁེ། དྲུག་པ་དགུ་པ་དྲུག་པ་དགུ་པ། ཨོ་ལེ་འགྲོ་བྱོས། ཕག་པ་ཕག་པ་ཕག་པ། ཨེ་ཕག་པ་ཕག་པ། ཕག་པ། མག་པ། ཤག་བག་ཤ་པེ། བག་ཤ་བག་ཤ་བག་ཤ་བག་ཤ། མི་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 མི། དགེ་བ་པེ། ལྔ་པ་དང་བརྒྱད་པ། ད་ཤོག་དེ་ཨེ་ཁ་པེ། ཕག་པ། ཕག་པ་ཅི་ལིང་། མི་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 མི། ཡེ་ཁོ། ང་ཡ་སོང་ད་ད་ད་པ་དེ་དེ། བག་ཤ་བག་ཤ། བག་ཤ། གསུམ་པ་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 གསུམ་པ། ཡ་སོ། ལ་ཏུ་སོ། ཨོ་སྒོར་མོ་གཅིག་འདུག་ཨོ་སྒོར་མོ་གཉིས་འདུག་དེ་འདྲ། ད་གར་མགྱོགས་པོ་ཤུ་ཏུ་འདུག་ཡ་ཡ་ཡ་ཚང་མ་སོ། ཡ་ནམ་བར་ཝན་ཡ་ནི། ནམ་བར་ཝན་ཙུ་ཡི་ད། དེ་ལག་པ་དེ་བེམ་པོ་ཤུ་ཏི། ཇང་ནི་མ་སྟེ་ཨུན་ཅེ་སོང་། མིག་ཤེལ་དེ་ཡག་ད་ལག་འོ་དེ་ད། ཤོ་ཨོ་ཅེ། རྒྱལ་བ་པེ། ཡ་རྒྱལ་པོ་10། ཤོ་དེ། ཨ་ཤོ་དེ། ཨོ་ཞེ་ན་ལོ། ཨོ་ཞེ་ན་ལོ་ལེ། ཨོ་ཡ། ད་འདུག་ད་འདུག་ད་དེ་ནས་མ་མི་འདུག་ཨོ་ཡ། ཨ་ཤོ་རྒྱལ་པོ་10། བདུན་པ་དང་10པ། བདུན་པ་10པ། བདུན་པ་10པ། ཡ། བདུན་བརྒྱད་དགུ། འོ་བེ་ཀྱག་སོང་ཅེ། ཨ་ཤོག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 ། འོ་བེ། བརྒྱད་པ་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 བརྒྱད་པ། ད་ཤོག་འོ་ཅེ་ད་ཤོག་ད་དེ་མག་པ་མག་པ། མག་པ། ཞབས་འདྲེན་ཞུས། མག་པ། མག་པ། ད་མི་འདུག་ཡ་ཡ་ད་ཚུགས་ཡིན་ད་གསུམ་པ། ཇོ་ཇོ་མ་ཟེར་རང་། Waiting list, waiting list. ཚུགས་ས། ཚང་མ་ལ་ good luck. དང་པོ་གཉིས་པ་གསུམ་པ་བཞི་པ། གསུམ་པ་ཤོག་འོ་ཅེ་ད་ཨེ་ག་རེ་ཤོག་བརྒྱད་པ་དགུ་པ་10་པ་ 11 12། ཤོག་མི་མི་བེད། ཨོ་ཨོ། ད་འདུག་ད་འདུག་ཏཱས་དེ་རེད། དེ་ཏཱས་དེ་ཐི་རི་ཐི་རི་ཏི། ཏཱས་དེ་ཐི་རི་ཏི་མིག་ཤེལ་གོང་བྱས་སོང་། ཇོ་རེ་ཅིག་ཧག་པ། ཨེ་ག་བེད། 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 བ་ཤ། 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 གསུམ་པ་ག་རེ། ཐབ་ཐབ། ཨེ་ག་ཡོད་རོགས་ཡེ་རི། ཨེ་ག་བེད་ཤོ་ད། ཨེ་ག། ད་གྲོགས་པོ་བེད་གང་མི་འདུག་ཤོ། མེ་མེ་བེད། གཉིས་པ་འདི་རེད། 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 སུ་རེད་སུ་རེད། Oh my God. Oh my gosh. ཕུར་བུ་རིན་ཆེན། ཕུར་བུ་རིན་ཆེན་བཀྱག་སོང་ཅེ། ད་འགྲིག་སྒོར་མོ་6་སྐྱེས་སོང་ཅེ་ཞལ་འདེབས། ཁྱེད་རང་ཚང་མ་ལ། ཁྱེད་རང་ཚང་མ་ལ། ཝེ་ཇག་པེ། ཇག་པེ་ལེ་སར། ཇག་པེ་ལེ་སར། ཝེ། ཇག་པེ་བ་དོ་དེ། ཚང་མ་ཐོག་མ་རེད་གི་ན། ཨེ་ཀ། གཉིས་པ་གཉིས་པ་གཉིས་པ། ཇག་པེ་ལེ་སར། གཉིས་པ་གཉིས་པ་གཉིས་པ། ཇག་གཅིག་རེད། ཇག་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 གཉིས་པ་གཉིས་པ་གཉིས་པ། གཉིས་པ་གཉིས་པ་གཉིས་པ། གཉིས་པ་གཉིས་པ་གཉིས་པ་སི་སི། གཉིས་པ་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 འཕགས་པ་ལེ་ལེ་གཉིས་པ། གཉིས་པ་སི་སི། ཧེ། ཨོ། པ་ཤ། ཨོ་ཞི་བ་ཨོ། འཕགས་པ་འཕགས་པ་འཕགས་པ་འཕགས་པ། མེ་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 ཕན་ཚུན་ལ་ཐ་ལིང་སྐོར་ར་རྒྱག་འདུག་ཕན་ཚུན་ལ་བཀྱག་སོང་ཅེ། ཕན་ཚུན་ལ་པི་ལེ་ཊི་ཟིན་ཏེ་གཅིག་འདུག་བྱ་འདུག་འདུག་དེ། ཡ་འདི་ཉན་པ་པི་བཀྱག་སོང་ཅེ་སོ། བོད་པ་གི་རྟགས། འགྲིག་སོང་ཨ། ཞི་བ་སྟོང་པ་དང་ཞི་བ། ཞི་བ་དེ། དེ་གཉིས་སོ། ཨ་ལེ། བཀྱག་སོང་ཅེ་དེ་ཉན་པ་ཞུ་ཅེ། ད་ང་ག་ལེ་ག་ལེ་ལོག་འགྲོ་ད། དེ་དེ་ངན་དུ་འགྲོ་སོང་ད་ང་ཕི་གེ་ལ་ཡང་། སྤུ་གུ་སྐྱེས་སྐར་ལ་སྐད་བཏང་སོང་ང་ཕར་འགྲོ་གི་ཡོད། ཨ་འདུག་དེ་ན་ཡང་ཆེའུ་ཆགས་འགྲོ་ས་རེད། ཨ་ནི་སྐྱིད་པོ་ཞེ་པོ་ཆགས་སོང་། བོད་ཀྱི་སློབ་ཟུར་ཚང་མ་གིས་ཨ་ནི་དེ་ལ་དེ་རིང་དཔལ་འབྱོར་བསྡུ་རུབ་གོ་སྒྲིག་གནང་བ་དེ་ལ་ཐུགས་རྗེ་གནང་དང་སྐྱིད་པོ་ཞེ་པོ་བྱུང་སོང་། ཡ་ད་ང་འགྲོ་གི་འདུག་སྐྱབས་སུ་དོན་བཟང་མོ་སྐྱབས་སུ། ཨོ་གོ་ལ། ཨོ་གོ་ལ་དེ་ཞེ་ཉེ་པོ་སོང་། དབུས་ལ་ཞལ་ལག་སོ། དེ་ཚོ་ལ། དེ་རིང་ག་རེ་རེད་ད་དེ་ལ། དེ་རིང་དེར་མཉམ་རུབ་ཀྱིས་ག་རེ་བྱེད་ནི་རེད། གཅིག་ད་རེས་ང་ཚོ་དེ་བོད་ཁྱིམ་སློབ་ཟུར་ཚོགས་པ་ཚོ་གི་ཨ་ནི། དཔལ་འབྱོར་བསྡུ་རུབ་ལས་འགུལ་སྤེལ་དགོས་ལོ་རྟག་པར་རེད་ཤག་ལགས་སེ། ད་ལོ་གནམ་གཤིས་དཔེ་ཡག་པོ་འདུག་ཨ་མ་ཡ། ད་ལོ་ང་ཚོ་ཆར་པ་བརྒྱབ་ཤིང་སྡོང་དུ་བ་ལ་བསྡད་པ་ཡིན། ལགས་སེ། ད་ལོ་གནམ་གཤིས་དཔེ་ཡག་པོ་འདུག་ད་དེ་ལ་ཏག་ཏག་བཟོ་མཁན་ཏག་སེ་བརྒྱབ་བསྡད་ཤག་ལགས། ད་ལོ་ལ་གཞས་བཏང་ཡག་པོ་ཅིག་བྱས་ན། ཨ་ནི་ཕུན་ཚོགས་ལ་ཞུ་རུ་ཞུ་རུ་འགྲོ་གི་འདུག་ལ་ག་རེ་ཡིན་ན་དེ་ཡ། གདམས་ངག་དེ་དེ་ཡོད་མ་རེད། ལ་ཡོད་མ་རེད། ལགས་སོ་ཕུན་ཚོགས་ལགས། ཡ་ད་དེ་ན་ང་ཚོ་མང་ཆེ་ཅིག་གཞོན་གཞོན་རུ་མཐོང་གི་འདུག་མང་ཆེ། ཚང་མ་སྐུ་གཟུགས་རྩ་རིང་རྙོག་མ་བྱས་ཡག་པོ་འདུག་ཚང་མ་ལ་ཞལ་རས་དཀར་གསལ་ཟླ་བ། ད་ང་ཚོ་བོད་པ་མང་ཆེ་ངོ་མདོག་ཡག་པོ་འདུག་ལབ་ཡ་ཅག་འོ་དེ་འདྲ། ཚང་མ་ལ་དཔེ་ཡག་པོ་འདུག་སྣུམ་ཙི་ཙི་ཡག་པོ་འདུག་ད། ད་ང་ཚོ་ཁ་ཤས་ཐང་ཆད་ཡིན་ས་རེད། ཀན་ཊི་ནིའུ་ཤོར་ན་ག་རོ་ཤོར་གི་འདུག་པར་བུར་ཏེས་ཏེས་ཐོག་དགོས་འདུག་དེ་ཤོར་ཅོག་ཅིག་དེ་དེ། དེ་གཅིག་ཤོར་ང་ཡི་ཤོར། ང་སྒོར་མོ་6་ཤོར། ཀན་ཊི་ནིའུ་ཤོར་ན་ཤོར་གི་འདུག་ཨ་ལ་ཤོར་རྒྱུ་རུ་མ་དོན་ཟིག་གཏོང་གི་འདུག་གཏོང་གི་འདུག་རྒྱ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 ུག་སྒོར་མོ་5་སྒོར་མོ་5་སྐྱེས་ན་དེ་འདུག་སྒོར་མོ་1་1་སྒོར་མོ་1་1་བརྩི་དགོས། Jubilation, jubilation, hey, happy, happy, happy days, happy days, yeah. We, four, we go to, we gonna wait to see. དེ་ལ་བདུན་པ་དཔེ་བྲིས་བྱ། བདུན་པ་དཔེ་ཟ་སོ། སྒྲོལ་མ་ཁྲུས་ཆུ་བཏང་རྒྱུ། ཨ་མ་ད་རེས་གནམ་གཤིས་ཡོད་སྐྱིད་པོ་འདུག་སྟེ། ཨོ་ད་དེ་ཐག་པ་འཐེན་ཡག་དཀོན་མཆོག་གསུམ། ད་དེ་ཡག་དྲོ་བ་ཆེན་པོ་ཡོད་ད། དེ་སྐོར་ཐག་པ་འཐེན་ཡག་དེ་རྒྱག་པ་ནི་ང་འགྲོ་ར། ཨ་ཕི། བསམ་པས་ཐག་པ་འཐེན་རེ་རེད། ང་ཐག་པ་འཐེན་ཡག་ར། ཨ་ལས་ང་འགྲོ་འགྲོ་འགྲོ་ཟེར་ཏེ་ཐག་པ་དེ་རྒྱག་དགོས་ཟེར་ན། ཡ་ད་ང་དེ་ག་རུ་ལྷག་ད་འགྲོ་ཡིན། དེ་གའི་པར་ཏི་པར་ཏི་སྐྱེས་སྐར་ལ་ཤོག་ཤོག་ལ་ཡིན་པ། ང་འགྲོ་ཤེས་ཀྱི་ཡིན། ང་སྐྱེ་བོ་ཤུགས་ཆུང་སོང་ཟེར། ང་འགྲོ་ཡིན། ཨེ་ཡ་ད་ལོག་འགྲོ་ཡིན་ད། ཁོ་ཚོ་ཕ་གི་གླིང་ག་དང་ཚོ་ཕ་གི་རྒྱབ་ལོགས། ད་ལོག་འགྲོ་གི་ཡོད། གནམ་གཤིས་དེ་དཔེ་ཡག་པོ་བསྟན་སོང་ཆེ། གཟའ་སྤེན་པ་གནམ་གཤིས་དུས་ཚོད་ཡོད་མགྱོགས་པོ་འགྲོ་སོང་། ད་ག་རང་མཚམས་བཞག་མ་རེད།